ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་། པཎ་ཆེན་སྐུ་ཕྲེང་རིམ་བྱོན་རྣམས་ནི་མགོན་པོ་འོད་དཔག་མེད་ཀྱི་རྣམ་སྤྲུལ་དུ་ཡོངས་གྲགས་སུ་ངོས་འཛིན་ཞུ་བཞིན་ཡོད། སྐུ་ཕྲེང་ན་རིམ་ལ་མཚོན་ན། མཁས་གྲུབ་དགེ་ལེགས་དཔལ་བཟང་ནས་ད་བར་སྐུ་ཕྲེང་11བྱོན་ཡོད། ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པ་མཆོག་དགུང་ལོ་51ལ་ཕེབས་པ། སྤྱི་ལོ་1989 ཟླ་བ་དང་པོའི་ཚེས་28 དགོང་དྲོ་གཞིས་རྩེ་བདེ་ཆེན་སྐལ་བཟང་ཕོ་བྲང་གི་གཟིམ་ཆུང་ལྷུན་གྲུབ་འཕེལ་རྒྱས་གླིང་དུ་གློ་བུར་དུ་སྐུ་གཤེགས་པས། ཟླ་བ་དང་པོའི་ཚེས་29ཉིན་བཀྲ་ཤིས་ལྷུན་པོ་དགོན་པ་ནས་འཕྲལ་དུ་གོང་ས་མཆོག་ལ་ཀུན་གཟིགས་པཎ་ཆེན་ཐམས་ཅད་མཁྱེན་པའི་མཆོག་གི་སྤྲུལ་སྐུ་མྱུར་དུ་བྱོན་པའི་ཐུགས་སྨོན་སྐྱབས་འཇུག་ཞུ་ཡིག་ཕུལ། སྤྱི་ལོ་1989 ཟླ་བ་གཉིས་པའི་ཚེས་3ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་བརྩེ་ཆེན་པོས། རིང་ནས་ལེགས་གོམས་ཐུགས་བསྐྱེད་ཇི་བཞིན་དུ། གངས་ལྗོངས་སྐྱེ་དགུའི་བསོད་ནམས་ཤ་རའི་སྤོར། འཁྲུལ་བྲལ་མཆོག་གི་སྤྲུལ་སྐུའི་ཟླ་ཤེལ་གསར། རིང་མིན་ངོམས་པའི་དགའ་སྟོན་ཐོབ་པར་ཤོག། ཅེས་སོགས་མྱུར་བྱོན་སྨོན་ཚིག་ལྗགས་རྩོམ་མཛད་དེ་བཀའ་ཡིག་དང་ལྷན་དུ་ལྡི་ལིར་བཅའ་སྡོད་རྒྱ་ནག་གཞུང་ཚབ་བརྒྱུད་བསྩལ། དེ་ཡང་བཀའ་ཡིག་ཏུ། ཀུན་གཟིགས་རིན་པོ་ཆེའི་ཐུགས་དགོངས་རྫོགས་ཤིང་། ཡང་སྲིད་འཁྲུལ་བྲལ་ངེས་རྙེད་ཡོང་ཐབས་ལ་གཞན་དབང་གལ་རྐྱེན་མ་བྱུང་ཞིང་། འདི་ནས་ལྷག་བསམ་སེམས་ཁུར་སྐྱེ་བཞིན་དུ་ཡོད་པ་བློ་གཡེང་མ་དགོས། ཀུན་གཟིགས་རིན་པོ་ཆེའི་ཡང་སྲིད་འཁྲུལ་བྲལ་ངེས་རྙེད་མྱུར་བྱོན་སྨོན་ཚིག་ཏུ་གསོལ་བ་དྲང་སྲོང་བདེན་པའི་སྒྲ་དབྱངས་ཞེས་པ་རྩོམ་སྒྲིག་འདིའི་ནང་ཟུར་གསེང་ལྟར། ངོ་བཤུས་དཔེ་འགྲེམས་གསོལ་འདེབས་འབད་འབུངས་བྱེད་ལུགས་ཞེས་སོགས་བཀའ་ལན་བསྩལ་ཡོད། གོང་ས་མཆོག་གིས་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པ་ཆེན་པོ་མཆོག་ཞི་བར་གཤེགས་མ་ཐག་གཙོ་བོ་སྐུ་གདུང་རིན་པོ་ཆེར་མཆོད་འབུལ་དང་། མ་འོངས་པའི་ཡང་སྲིད་འཚོལ་ཞིབ་སྐོར་ལ་ལྷ་མོའི་ལྷ་མཚོ་སོགས་ལ་ཞོར་དུ་བརྟག་དཔྱད་ཞུ་རྒྱུའི་ཐུགས་རེ་གནང་སྟེ། བྱང་རྩེ་ཆོས་རྗེ་བློ་བཟང་ཉི་མ་མཆོག་དང་རྣམ་གྲྭ་མཁན་པོ་འདན་མ་བློ་ཆོས་རིན་པོ་ཆེ་སོགས་ཆོས་ཕྱོགས་ཀྱི་སྐུ་ཚབ་ཚོགས་པ་ཞིག་བོད་དུ་འཕྲལ་གཏོང་གནང་རྒྱུར་མཚན་ཐོ་ཐུགས་གཏན་འཁེལ་ཏེ། རྒྱ་གཞུང་ལ་འབྲེལ་ལམ་གནང་ཡང་ཕེབས་ཐུབ་པ་བྱུང་མེད། ཀུན་གཟིགས་པཎ་ཆེན་ཐམས་ཅད་མཁྱེན་པས་གདན་ས་བཀྲ་ཤིས་ལྷུན་པོ་གཞིས་བྱེས་གཉིས་དང་། ཆོལ་གསུམ་རྒྱ་ཆེའི་དད་ལྡན་མང་ཚོགས། དེ་བཞིན་ཧི་མ་ལ་ཡའི་རི་རྒྱུད་ཀྱི་མང་ཚོགས། ལྷག་པར་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་ཡང་སྲིད་འཚོལ་ཞིབ་ཚོགས་ཆུང་གི་ཚོགས་གཙོ་བྱ་བྲལ་རིན་པོ་ཆེ་བྱམས་པ་འཕྲིན་ལས་སོགས་ཀྱིས། དངོས་ཤུགས་བརྒྱུད་གསུམ་ནས་ཐབས་ལམ་སྣ་ཚོགས་ཀྱི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་སྲིད་ངོས་འཛིན་དང་འབྲེལ་བའི་གསོལ་འདེབས་སྐྱབས་འཇུག་ཞུས། པཎ་ཆེན་རིན་པོ་ཆེའི་ཡང་སྲིད་འཚོལ་ཞིབ་ངོས་འཛིན་གནང་རྒྱུ་གལ་གནད་ཧ་ཅང་ཆེན་པོར་གཟིགས་ཏེ། ཡང་སྲིད་འཚོལ་ཞིབ་བྱ་རྒྱུའི་དུས་སུ་སླེབས་སྐབས། རྒྱ་ནག་གཞུང་ནས་ཆབ་སྲིད་ཀྱི་དགོས་མཁོར་བསྟུན་ཏེ་ཡང་སྲིད་འཁྲུལ་མེད་ངོས་འཛིན་མི་ཐུབ་པའི་ཉེན་ཁ་ཤིན་ཏུ་ཆེ་བས། སླར་ཡང་བོད་དུ་ཡང་སྲིད་འཚོལ་ཞིབ་ཚོགས་ཆུང་ཞིག་ཕེབས་ཐབས་རྒྱ་ནག་གཞུང་ལ་འབྲེལ་ལམ་རིམ་པར་གནང་ཡང་རྒྱ་ནག་གཞུང་ནས་ཁས་ལེན་གཏན་ནས་མ་བྱས། བོད་ཕྱི་ནང་ཀུན་ཏུ་སྔོན་གནས་རྗེས་དྲན་སོགས་མཚན་ལྟས་བཟང་བའི་ཡང་སྲིད་ཀྱི་དོགས་གཞི་ཡོད་རིགས་ལྷ་རབས་བྱུང་ན་གཅིག་ཀྱང་མ་ལུས་པར་བསྡུ་རུབ་གནང་རྒྱུ་དང་། དེ་དག་ལས་སླར་ཡང་འདེམས་སྒྲུག་རིམ་པར་གནང་སྟེ་སྔར་སྲོལ་ལྟར་བརྟག་ཞིབ་གནང་རྒྱུ། ལྷག་པར་གཞིས་བྱེས་གཉིས་ཀྱི་འབྲེལ་ཡོད་རྣམས་དང་། ཡང་སྒོས་བཀྲ་ཤིས་ལྷུན་པོའི་གལ་ཆེའི་མི་སྣ་ལྷན་འཛོམས་ཐོག་ཟན་བརྟག་བསྒྲིལ་ཏེ་ཐག་གཅོད་གནང་རྒྱུའི་ཐུགས་རེ་གནང་ཡང་། གཞན་དབང་སྟབས་བསྟུན་དབང་གིས་དེ་ལྟར་ཡང་བརྟག་དཔྱད་གནང་ཐུབ་པ་བྱུང་མེད། དེ་ཡང་གོང་ས་མཆོག་གིས་སྔར་ཕན་རྒྱལ་བ་ཡབ་སྲས་ཀྱི་འབྲེལ་ལམ་ལོ་རྒྱུས་རིམ་ཅན་དངོས་ཡོད་བཞིན། ད་ལམ་པཎ་ཆེན་རིན་པོ་ཆེའི་ཡང་སྲིད་ངོས་འཛིན་བྱ་རྒྱུའི་འོས་འགན་ངོས་རང་ལ་བབས་པ་ལྟར། ལྷག་བསམ་དོ་གལ་ཆེན་པོ་ཁུར་དུ་བླངས་ཏེ་ལོ་ཤས་རིང་རིམ་གྲོ་འབད་སྒྲུབ་ཐོག་གཞུང་བསྟེན་དགྲ་ལྷ་ཁག་ལའང་གོ་བསྡུར་སྔ་རྗེས་བགྱིས་ཤིང་། ཐོག་མའི་རེ་འཆར་ལ། འདི་ནས་འོས་སྤྲུལ་གཙོ་ཆེ་ཁག་ཁོང་བོད་དུ་ཡོད་རིགས་ལ་དངོས་པོ་ངོས་འཛིན་གྱི་བརྟག་དཔྱད་སོགས་བྱེད་ཐུབ་རེ་འདས་པའི་ལོ་ངོ་གསུམ་ཙམ་གྱི་རིང་རང་ངོས་ནས་རྒྱ་ནག་གཞུང་བརྒྱུད་འབྲེལ་བ་བྱེད་ཐབས་བྱས་ཀྱང་དོན་ཐོག་མ་སོན། ཞེས་བཀའ་གནང་ཡོད། མཐའ་མའི་ཐབས་ལམ་གཅིག་རང་ཡོད་པ་ནི། བོད་ཀྱི་མཐའ་དབུས་དུ་མར་ཡང་སྲིད་ཀྱི་དོགས་གནད་ཡོད་རིགས་གང་འཚམ་ཡོད་པའི་སྟེང་། གཞན་ཡང་ལ་དྭགས་དང་བཞུགས་སྒར་ཁུལ་སོགས་སུའང་ཡོད་པ་དེ་དག་གི་གནས་ཚུལ་ཆ་ཚང་ཕྱག་སོན་མ་བྱུང་བར་འཕྲལ་དུ་ཐག་གཅོད་གནང་དཀའ་བ་དང་། ལྷག་པར་རྟགས་མཚན་ལེགས་གྲས་ལྷག་ལུས་གྱུར་ན་འགྲིག་ཐབས་མེད་པ་བཅས་ཀྱི་དུས་ཡུན་རིང་པོར་འགོར་བ། ཡང་ཕྱོགས་གཅིག་ནས་མཐའ་མའི་གཏན་འབེབས་བྱས་པའི་དུས་ལ་བབ་ཡོད་མེད་བརྟག་དཔྱད་ཡང་ཡང་གནང་བར། སྤྱི་ལོ་1995ལོ་མ་ཤར་བར་དུས་ལ་མ་བབ་པའི་མཚན་མ་བྱུང་། ཁྱེའུའི་མིང་ཐོ་ཡོང་ཁུངས་འདྲ་མིན་ཁག་ནས་སྔ་རྗེས་ཕུལ་འབྱོར་བྱུང་བ་30ཙམ་ལ་ངོ་མཚར་ཅན་གྱི་རྟགས་དང་མཚན་མ་གང་བྱུང་བའི་དམིགས་བསལ་ལོ་རྒྱུས་སྙིང་བསྡུས་རེ་དང་། དེ་དག་ཕལ་མོ་ཆེར་འདྲ་པར་ཡང་ལྷན་དུ་ཡོད། དེ་རྗེས་མིང་ཐོ་བསྡུ་རུབ་འབུལ་ལམ་མཇུག་སྒྲིལ་ཟིན་པ་ཐུགས་ཚོད་ཐིག་ཅིང་། ཡང་སྲིད་གཏན་འཁེལ་གནང་རྒྱུའི་དུས་ལ་བབ་པའི་ངོས་འཛིན་གྱིས་མཐའ་མའི་ཐག་གཅོད་མཛད། མཐའ་མའི་ཐག་གཅོད་མཛད་ཚུལ་ནི། ཡང་སྲིད་ཀྱི་འོས་མི་རྣམས་ཀྱི་ནང་དུ། པཎ་ཆེན་རིན་པོ་ཆེའི་ཡང་སྲིད་ཡོད་མེད་ཕྱག་མོ་སྐྱོན་སྐབས་ཡོད་པ་བབས་ཤིང་། དེ་དག་ནས་ཀྱང་དྲག་སྒྲུག་མཛད་དེ། ཆུང་སྲིད་དེ་ཉིད་ཀྱི་མཚན་ནས་སྨོས་ཏེ་ཤོ་མོ་སྐྱོན་པར་ཧ་ཅང་བཟང་པོ་བབས། འོན་ཀྱང་པཎ་ཆེན་རིན་པོ་ཆེའི་ཡང་སྲིད་ངོས་འཛིན་གྱི་གནས་ཚུལ་དེ་ཉིད་ཧ་ཅང་གསང་བ་དམ་པོ་གནང་དགོས་པ་ཞིག་ཡིན་སྟབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐོག་མའི་ཐུགས་རེ་ལྟར་འབྲེལ་ཡོད་ཚང་མ་ལྷན་འཛོམས་གནང་ཐུབ་པ་བྱུང་མེད། འོན་ཀྱང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཤོ་མོ་ཁོ་ནར་ཐུགས་ཐག་མ་བཅད་པར་ཆུང་སྲིད་དེའི་མཚན་ནས་སྨོས་ཏེ་ཡིན་མིན་ཟན་བརྟག་སྒྲིལ་བར། ཟན་བརྟག་ཀྱང་ཕར་ཡོང་བ་ལྟ་བུར་ཐོན་ཞིང་། དེ་ཡང་ཐེངས་གཅིག་ཐོན་པར་ཆ་འཇོག་མ་མཛད་པར། དེ་ལ་བརྟག་ཞིབ་བཀོད་པ་གནང་སྟེ། སླར་ཡང་བརྟག་དྲིལ་མཛད་པར་དེ་རང་ཐོན་པས། ཀུན་གཟིགས་པཎ་ཆེན་ཐམས་ཅད་མཁྱེན་པའི་ཡང་སྲིད་འཁྲུལ་མེད་འདི་ཉིད་ཏན་ཏན་རེད་འདུག་དགོངས་པའི་ཐོག་ནས་ཐུགས་ཐག་བཅད་པ་ཞིག་ཡིན། གནམ་ལ་ཉི་ཟླ་རྣམ་གཉིས། ས་ལ་དགེ་པཎ་རྣམ་གཉིས། ཞེས་ཡོངས་སུ་གྲགས་པ་ལྟར། གོང་ས་མཆོག་ནས་སྔར་སྲོལ་རྒྱལ་མཆོག་ཡབ་སྲས་གཉིས་ཀྱི་ཡང་སྲིད་ངོས་འཛིན་ཞུ་རེས་ཀྱི་གལ་ཆེའི་ལོ་རྒྱུས་དང་། བོད་གཞུང་དམངས་ཡོངས་ཀྱི་མངོན་འདོད་སོགས་ལ་བརྟེན་ནས་པཎ་ཆེན་སྐུ་ཕྲེང་10པའི་ཡང་སྲིད་ངོས་འཛིན་གནང་རྒྱུའི་ཐུགས་འགན་ཡོངས་རྫོགས་བཞེས་ཏེ། གཞིས་བྱེས་ཡང་སྲིད་འཚོལ་ཞིབ་ཚོགས་ཆུང་གི་ཞུ་སྙན་ཁག་དང་། ལྷ་བླའི་ལུང་བསྟན། མགོན་པོ་གང་ཉིད་ཀྱི་ཡེ་ཤེས་དབྱིངས་དཔྱད་རྣམས་གཅིག་མཐུན་བྱུང་ཡོད། སྤྱི་ལོ་1989ཟླ་བ་8པའི་ཚེས་25ཉིན། ལྷ་སའི་རྡོ་རྗེ་ཕོ་བྲང་དུ་ཡང་སྲིད་འཚོལ་ཞིབ་དང་ངོས་འཛིན་ཞུ་ཕྱོགས་སྐོར་གྱི་གསར་འགྱུར་ཡོངས་བསྒྲགས་ཚོགས་འདུའི་ཐོག་རྒྱ་གཞུང་གི་གཏན་འབེབས་ལྟར་ཡང་སྲིད་འཚོལ་ཞིབ་དང་ངོས་འཛིན་ཞུ་རྒྱུ་བཀྲ་ཤིས་ལྷུན་པོ་དང་། ཡོངས་འཛིན་རྒྱ་ཡག་སྤྲུལ་སྐུ་བྱ་བྲལ་རིན་པོ་ཆེ་གཉིས་ཀྱིས་ཐུགས་འགན་བཞེས་རྒྱུ། གཞན་ཡང་འཕགས་པ་ལྷ་དང་ལྷུན་གྲུབ་ཐབས་མཁས། བཀྲ་ཤིས་ལྷུན་པོའི་མཁན་བླ་གཞན་རྣམས་ནས་རམ་འདེགས་དང་ལམ་སྟོན་གནང་རྒྱུ་སོགས་བྱ་བྲལ་བྱམས་པ་འཕྲིན་ལས་ཀྱི་སྤྱི་བསྒྲགས་ཀྱང་སྤེལ་ཡོད། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་ནི་རབ་བྱུང་17པའི་ས་སྦྲུལ་ལོའི་བོད་ཟླ་3པའི་ཚེས་19དང་། སྤྱི་ལོ་1989ཟླ་བ་4པའི་ཚེས་25ཉིན་བོད་ལྗོངས་ནག་ཆུ་ས་ཁུལ་ལྷ་རི་རྫོང་ཁོངས་འབྲོག་པའི་ཁྱིམ་ཚང་ཞིག་ཏུ་སྐྱེ་མཆེད་དཀོན་མཆོག་ཕུན་ཚོགས་དང་། སྐྱེས་མ་བདེ་ཆེན་ཆོས་སྒྲོན་རྣམ་གཉིས་ཀྱི་སྲས་སུ་བཀྲ་ཤིས་པའི་རྟགས་མཚན་དུ་མ་དང་བཅས་སྐུ་འཁྲུངས། ཆུང་ངུའི་མཚན་ལ་དགེ་འདུན་ཆོས་ཀྱི་ཉི་མ་ཞེས་ཞུས་ཤིང་། ཁོང་ལ་སྐུ་མཆེད་གཅེན་པོ་ཞིག་ཀྱང་ཡོད་པར་གྲགས། སྨྲ་བརྗོད་ཐུབ་མཚམས་ནས། ངའི་དགོན་པ་བཀྲ་ཤིས་ལྷུན་པོ་ཡིན། ང་པཎ་ཆེན་ཡིན། ང་ཁྲི་མཐོན་པོའི་སྟེང་དུ་བསྡད་ཡོད། ཅེས་སོགས་སྔོན་གནས་རྗེས་དྲན་གྱི་གནས་ཚུལ་གསལ་བར་གསུངས་གནང་བ་མ་ཟད། བྱིས་པ་ཕལ་པ་གཞན་དང་མི་འདྲ་བའི་མཛད་སྤྱོད་ཡ་མཚན་ཅན་དུ་མ་དང་ལྡན་པས། ཡུལ་མི་རྣམས་ཀྱིས་བླ་མ་སྐྱེས་བུ་དམ་པ་ཞིག་གི་སྐྱེ་སྤྲུལ་ཡིན་པ་ངེས་པ་རྙེད་ནས་རང་བཞིན་གྱིས་དད་གུས་བྱེད་ཡུལ་དུ་གྱུར། ཡང་སྲིད་འཚོལ་ཞིབ་ཚོགས་ཆུང་གི་རྩ་དོན་གསུམ་སྟེ། མཆོག་སྤྲུལ་རིན་པོ་ཆེ་དེ་ཉིད་གདན་ས་བཀྲ་ཤིས་ལྷུན་པོའི་གཙོ་བོར་མཛད་དེ་འཚོལ་ཞིབ་གནང་རྒྱུ་དང་། སྔར་སྲོལ་བཞིན་སྤྱི་ནོར་གོང་ས་མཆོག་གིས་ངོས་འཛིན་མཛད་རྒྱུ། ཡང་སྲིད་རིན་པོ་ཆེ་རྒྱ་བོད་སོགས་ས་ཆ་གང་དུ་སྐུ་འཁྲུངས་ཀྱང་མཛད་པ་འཕྲིན་ལས་ངེས་པར་དུ་བོད་གངས་ཅན་ལྗོངས་སུ་བསྐྱང་རྒྱུ་བཅས་རྩ་དོན་དུ་འཛིན་ནས་འབད་བརྩོན་གནང་ཡོད། གཞིས་བྱེས་འབྲེལ་ཡོད་ཚང་མས་ཡང་སྲིད་རིན་པོ་ཆེ་འཕྲལ་དུ་གཏན་འཁེལ་ཡོང་བའི་རེ་སྨོན་བྱས་པ་ལྟར། སྤྱི་ལོ་1995ཟླ་བ་5པའི་ཚེས་14དང་། ཤིང་ཕག་ཟླ་བ་3པའི་ཚེས་15། གནས་བརྟན་སྡེ་པའི་ལུགས་ཀྱི་སངས་རྒྱས་སྐུ་བལྟམས་པའི་དུས་ཆེན་ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་གོང་ས་མཆོག་གིས་དགུང་ལོ་6ལ་སོན་པའི་ཁྱེའུ་དགེ་འདུན་ཆོས་ཀྱི་ཉི་མ་པཎ་ཆེན་སྐུ་ཕྲེང་10པ་ཆེན་པོའི་ཡང་སྲིད་དུ་ངོས་འཛིན་གནང་སྟེ། མཆོག་སྤྲུལ་རིན་པོ་ཆེའི་མཚན་ལ་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་ཞེས་གསོལ། འདི་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་ལོ་རྒྱུས་དང་ཆོས་ཕྱོགས་ཀྱི་རྒྱུན་སྲོལ་ལས་གྲུབ་པའི་བླ་ན་མེད་པའི་སྐུ་དབང་དང་། རྒྱལ་མཆོག་ཡབ་སྲས་རྣམ་གཉིས་སྐུ་ཡི་ཕྲེང་བ་རིམ་པར་ཕན་ཚུན་ཡང་སྲིད་ངོས་འཛིན་མཛད་རེས་ཀྱི་སྔར་སྲོལ། དད་ལྡན་མང་ཚོགས་ཀྱི་འདོད་འདུན་དང་རེ་ལྟོས་གཞིར་བཟུང་། ཆོས་ཕྱོགས་ཀྱི་ཐུགས་ཐག་རིམ་པར་སྐུ་ངལ་བརྒྱ་ཕྲག་ཧུར་བཞེས་མཛད་དེ། གཞིས་བྱེས་བོད་མི་དང་། བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་པ་ཡོངས་ལ་བཀྲ་ཤིས་དགའ་སྤྲོའི་ལོངས་སྤྱོད་གཞན་འགྲན་མེད་པ་གསོལ་སྩལ་མཛད་པ་ཞིག་ཡིན། འདི་ཉིན་༸གོང་ས་མཆོག་ནས་པཎ་ཆེན་རིན་པོ་ཆེའི་ཡང་སྲིད་ངོས་འཛིན་གྱི་ཡོངས་ཁྱབ་གསལ་བསྒྲགས་བཀའ་དྲིན་བསྐྱངས་སྐབས། དེ་རིང་གི་དུས་ཚོད་འདི་དམིགས་བསལ་བྱས་ཏེ། ཀུན་གཟིགས་པཎ་ཆེན་ཐམས་ཅད་མཁྱེན་པའི་ཡང་སྲིད་མཆོག་སྤྲུལ་གཏན་འཁེལ་གསལ་བསྒྲགས་བྱས་པའི་ཉི་མ་དང་པོ་ཡིན། ཞེས་དང་། པཎ་ཆེན་རིན་པོ་ཆེའི་ཡང་སྲིད་ངོས་འཛིན་བྱེད་སྒོ་འདི་ཐད་ཆོས་ཕྱོགས་ཀྱི་བྱ་བ་ལས་ཆབ་སྲིད་ཀྱི་གནད་དོན་མིན་ཞེས་རྒྱ་ནག་གཞུང་གིས་ཀྱང་ཡང་སྤྲུལ་ཁྲི་འདོན་གྱིས་མཚོན་ཆོས་ཕྱོགས་ཀྱི་མཛད་སྒོ་ཁག་ལ་མཐུན་འགྱུར་ཕན་གྲོགས་གནང་བའི་རེ་བ་ཡོད་ཅེས་གསུངས་ཡོད། དེ་ལྟར་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་མཆོག་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པ་ཆེན་པོའི་ཡང་སྲིད་དུ་ངོས་འཛིན་མཛད་དེ་གསལ་བསྒྲགས་བསྐྱངས་ནས་ཉིན་གསུམ་ལས་མ་སོང་བར། སྤྱི་ལོ་1995ཟླ་བ་5པའི་ཚེས་17ཉིན་རྒྱ་ནག་གཞུང་གིས་པཎ་ཆེན་ཆུང་སྲིད་རིན་པོ་ཆེ་དང་ཡབ་ཡུམ་སྐུ་འཁོར་དང་བཅས་པ་འཛིན་བཟུང་བཙན་ཁྲིད་ཀྱིས་བཙོན་འཇུག་བྱས་པས། ཁོང་ནི་འཛམ་གླིང་ཐོག་བཙོན་པ་དགུང་ལོ་ཆུང་ཤོས་སུ་གྱུར་བ་མ་ཟད། ད་བར་གར་སོང་ཆ་མེད་དུ་གྱུར་ཏེ་ལོ་ངོ་28ཕྱིན་ཡོད། གནས་ཚུལ་ཡོང་ཁུངས་འགའ་ཞིག་ནས། ཆུང་སྲིད་ཡབ་ཡུམ་སྐུ་འཁོར་དང་བཅས་པ་རྒྱ་ནག་པེ་ཅིང་གི་ཆེས་མཐོའི་དཔོན་རིགས་བཙོན་འཇུག་བྱ་ཡུལ་བཙོན་ཁང་ལྔ་པར་ཡོད་རབས་དང་། སློབ་གྲོགས་ཤིག་གིས་དངོས་སུ་མཐོང་ཐོས་བྱུང་བ་ལྟར་ན། སློབ་ཕྲུག་དེ་ཉིད་རྒྱ་ནག་གི་ཟི་ཁྲོན་མེན་དབྱང་མི་རིགས་སློབ་གྲྭར་སློབ་སྦྱོང་བྱེད་བཞིན་པའི་སྐབས། བུ་ཕྲུག་ཅིག་ཉིན་ལྟར་ཨ་མ་ཞིག་སློབ་གྲྭར་བསུ་སྐྱེལ་བྱེད་བཞིན་པ། འདི་ཉིད་ལོ་ཤས་རྗེས་པཎ་ཆེན་ཆུང་སྲིད་རིན་པོ་ཆེ་ཡིན་པ་ཤེས་རྟོགས་བྱུང་བ་ལས། འདི་མིན་གྱི་གནས་སྟངས་སྐོར་རྒྱ་གཞུང་གི་གསང་བ་དང་དམ་དྲག་གིས་ཡོངས་གྲགས་ཤེས་རྟོགས་མེད་པར་གྱུར་ཡོད།